བསོད་ནམས་དབང་ཕྱུག་ལགས་ཁྱེད་དེ་རིང་ང་ཚོ་ལ་དེ་བཅར་འདྲི་བྱེད་ཡ་གོ་སྐབས་གནང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ད་ཁྱེད་ཀྱི་མི་རབས་རྒན་པ་ཅིག་རེད། ད་ང་ཚོའི་ལོ་རྒྱུས་སྙན་གྲགས་ཅིག་དེ་འདྲ་ཅིག་ནང་ལོགས་ལ་ད་ཅིག་བྱས་རྗེས་ཆེན་པོ་བཞག་གནང་འདུག་གང་ཡིན་ཟེར་ན་ཅིག་མ་འོངས་པ་མི་རབས་དེ་ཚོ་གི་ཅིག་བོད་པའི་གི་མི་རབས་རྒན་པ་དེ་ཚོ་གི་དཀའ་ལས་ག་རེ་བརྒྱབ་ཡོད་མེད་དེ་ཚོ་ཚང་མ་ཤེས་དགོས་ཡ་གི་གནས་སྟངས་གལ་ཆེན་པོ་ཅིག་ཆགས་འདུག་ཡིན་དུས་ད་ཁྱེད་འདྲ་བ་ཉུང་ཉུང་རེད་ཤག་ད་ཅིག་ད་འདི་སྐབས་སུ་ཅིག་གསོན་པོ་བཞུགས་མཁན་དེ་འདྲའི། ད་ཅིག་བསོད་ནམས་དབང་ཕྱུག་ལགས་ཁྱེད་ཀྱི་དང་པོ་ཁྱེད་ད་ལྟ་ཅིག་བོད་ནས་འཁྲུངས་ས་རྒྱལ་རྩེ་ལ་རེད་འདུག་ཨ་ནི་དེ་ནས་ཚུར་རྒྱ་གར་ལ་ཡོང་སྟངས་དང་ག་འདྲ་བྱས་ནས་ག་རེ་བྱས་ནས་ཐོག་མར་རྒྱ་གར་ལ་སླེབས་པ་རེད། ཕལ་ཆེར་ཕྱི་ལོ་1961ཙམ་ཡིན་ས་རེད། དེ་འདྲའི་སྐོར་ལ་འགོ་ནས་མར་ཅིག་ངོ་སྤྲོད་ཅིག་གནང་རོགས་ཞེས་ད། ད་ང་ཚོ་ཁ་ཤས་ད་དང་པོ་དང་གཞུང་ས་འདི་རྒྱ་གར་དུ་སླེབས་སྟངས་འདི་ཕ་གི་འདི་ང་ཚོ་ཕ་གི་ད་ཕ་གི་ཁ་སོ་ད་ཕ་གི་འདི་ཡབ་གཞིས་ཁོངས་མི་སེར་རེད། དང་པོ་དུ་སླེབས་སྟངས་འདི་ཡབ་གཞིས་ཀྱི་ཡབ་གཞིས་གང་ཞབས་ཕྱི་ལ་བུ་གཡོག་པོ་ལ་ཞབས་ཕྱི་ཟེར་ནས་མི་འདི་གཡོག་པོ་ཟེར་ནས་ཚུར་དེ་བསྐོང་རེད་རེད་པ། དེ་རྒྱ་གར་ཚུར་བསྐོང་། དེ་བསྐོང་ནས་ནི་ག་ཟེར་ཕ་གི་ད། ག་ཟེར་དེ་མི་གཞུག་ལ་ཁོང་ཚོ་ལས་ཀ་བྱས་མ་བཅུག་བྱས་ཟེར་ག་ཞུ་བ་ཡིན་པ་ང་ཚོ་སློབ་སྦྱོང་བྱས་ཨིན་ཇིའི་བསླབ་ག་ཐུབ་དེ་སློབ་སྦྱོང་བྱས་གོ་གནང་རེད། དེ་འདྲས་བྱས་ང་ཚོ་ཕ་གི་ད་ཕ་གི་ད་ལོ་གཉིས་མན་ཙམ་གཉིས་དེ་བ་ཅིག་བསྡད་ཡོད་ཀྱི་རེད་པ། དེ་བྱས། དེའི་གཞུག་ལ་ཕ་གི་ཨ་ནི་སྐད་ག་ལ་གང་དང་བལྟས་ཤེས་ཚར་བའི་གཞུག་དེ་གཞི་ནས་ཕ་གི་ག་ཞུ་ཨ་རི་ལ་ཕ་གི་ད་འདི་སང་ལང་སློབ་སྦྱོང་བྱས་དེ་ཚོ་ཁོང་ཚོས་སྐད་སྒྱུར་བཏང་རེད། དང་པོ་ཐུགས་སུ་ང་ཚོ་དེ་ཚོ་བྱུང་སྟངས་ཐུགས་སུ་ཡོང་ཡིན་དེ། ལགས་སོ། ད་འདི་ཕྱི་ལོ་1961ཡོན་དེ་འདྲའི་ང་ཚོ་ཚེ་ལ་རེད་འདུག་བ། ཨ་རི་ནས་ཚུར་མར་འདི་བོད་ནས་ཡོང་དུས་ཕལ་ཆེར་འདི་58ལོ་ལོ་མཇུག་ལ་ཡིན། དེ་ངས་དེ་བཤད་དེ་ཡག་པོ་ཟེར་གི་འདུག་ག་ཟེར་ན་ཅིག་གི་དེ་དུས་ང་ཚོ་གཡུག་ང་དེ་གཡུག་ག་བཏོན་འདུག་བ། བོད་སྐད་ད་ལ་གཡུག་ག་བཏོན་པའི་ཁུལ་དུ་རེད། ད་ག་ང་ཚོ་ཞེ་དྲག་ལོ་ཆུང་ཆུང་རེད་ག་ཤེས་ཀྱི་མ་རེད་པ། དེ་ནས་ང་ཆུའི་སྒང་གི་དམག་ད་ལྟའི་རྒྱབ་ནས་བོད་སྐད་ད་ལྟའི་ཅིག་གི་ལྷ་ས་ནས་ཐོན་ཚར་ནས་བོད་སྐད་ད་ལྟའི་དམག་ཁ་ཤས་ད་ལྟའི་གྲི་གུ་ཐང་དེ་ནས་བ་ང་ཁོ་ཚུར་ཚ་ཚ་དེ་འདྲ་རེད་ཡིན། དེ་ང་དེ་ནས་ང་དྲན་གོ་མྱོང་རེད་པ། དེ་ཅིག་ང་དེ་ཅིག་58ལོ་མཇུག་ལ། ཚུར་བླངས་རེད་དེ། ལགས་སོ། རྒྱ་གར་ལ། རྒྱ་གར་ལ་ཕེབས་ནས་ཁྱེད་རྒྱ་གར་ལ་ཅིག་དབྱིན་ཇི་སློབ་གྲྭ་ག་པར་འགྲོ་ཡིན་ན། ང་ཚོ་བོད་རྒྱ་གར་སླེབས་ནས་ནི་བོད་ཀྱི་དབྱིན་ཇི་སློབ་གྲྭ་ཡིན་གཅིག་མིན་གཅིག་སློབ་གྲྭ་རང་དེ་འདྲ་ཉོ་བཏང་ཡོད་མ་རེད། ཨ་ནི་གང་ལྟར་བོད་ཀྱི་ཁོང་ཚོ་ཡབ་གཞིས་ཀྱི་ཐོག་ཁོང་གསང་བ་ཆེན་མོ་ཁོང་ཚོས་བོད་ཀྱི་ད་ལྟའི་དགེ་རྒན་ཟུར་དུ་བོད་ཀྱི་བཙལ་གནང་ནས་ཨ་ནི་བོད་ཀྱི་ང་ཚོ་མི་ཁ་ཤས་ཅིག་ལ་བས་ཁ་ཤོད་ད། ཁང་པ་གཅིག་གཡས་དེའི་ནང་ཚང་མ་བསྡད། འདི་ལ་དགེ་རྒན་གྱི་བུ་ག་ད་ཉི་མའི་གུང་ལ་ནི་ཕར་བཀོད་དེ་ད་དགེ་རྒན་འགྲམ་ལ་ཕར་དབྱིན་ཇིའི་སློབ་སྦྱོང་བྱས། དབྱིན་ཇིའི་རྩིས་ཚང་མ་ག་དུས་ད་སློབ་སྦྱོང་བྱ་ཐུབ་པ་བཏང་ནས་བུ་ག་ད་ང་བསྡད་དེ་བོད་ནང་ད་ཊིའུ་ཤན་ཟིག་མ་རེད་པས་ལ། སྒེར་གྱི་བུ་ག་ད། སྒེར་གྱི་བུ་ག་དེ་དེ་ཐུག་སློབ་སྦྱོང་བྱེད་ཡོད་རེད། མ་གཏོགས་ང་ཚོ་སློབ་གྲྭ་དངོས་སུ་བུ་ག་ད་མིང་ཡོད་མིང་དང་ལྡན་དེ་ནས་ནང་ལ་ཕྱིན་ཡོད་མ་རེད། ལགས་སོ་ལགས་སོ། དེ། ད་ཕ་གིའི་དབྱིན་ཇི་ཕལ་ཆེར་ལོ་གཉིས་ཙམ་གྱི་དབྱིན་ཇི་དེ་འདྲ་སྦྱངས་ཡིན་ས་རེད་པ། ལགས་རེད་ལགས་རེད། དེ་ནས་ཨ་ནི་དེ་ལ་སོ། དེ་མུ་མཐུད་མ་འགྲོ་སྔོན་ལ་ཅིག་ཁྱེད་བོད་ལ་ཡོད་དུས་རྒྱལ་རྩེ་ལ་ཅིག་ཨ་ནི་ཕ་གི་ལ་ཡར་འཚར་ལོངས་བྱུང་ཡོང་དུས་སྐབས་དེ་དུས་ཀྱི་གནས་སྟངས་ག་དྲན་གྱི་འདུག་བས། ཅིག་ག་འདྲ་འདྲ་པོ་ཅིག་ཡོད་རེད། ད་ཁྱེད་རྣམ་པ་ཅིག་གསུངས་པ་ནང་བཞིན་ཅིག་ཡབ་གཞིས་ཀྱི་ཁོངས་གཏོགས་ཅིག་བྱས་རེད་པ། ད་མི་སེར་བྱས་ཅིག་གནས་སྟངས་དེ་ག་འདྲ་འདྲ་པོ་ཅིག་ཡིན་རེད། དེ་ག་དྲན་ གནས་སྟངས་དེ་ད་ག་འདྲ་ཞུ་དགོས་རེད། ད་དེ་མི་ང་ཚོ་ནང་གནས་སྟངས་ཞུ་བ་རེད། ཅིག་ལུང་པའི་གནས་སྟངས་ ལུང་པའི་གནས་སྟངས་རེད། ཨ་ནི་ནང་གི་གནས་སྟངས་རེད། སོ་སོ་སྐབས་དེ་དུས་ཀྱི་ཅིག་བདེ་བ་དང་ཅིག་འཚོ་བ་འདྲ་པོ་ཅིག་ཡོད་རེད་པ། ཨོ་ག་རེ་འདྲ་པོ་ཅིག་ཡོད་ན་དེ་རེད། ད་འདི་ག་ཞུ་རེད། ང་དམིགས་བསལ་ག་ཞུ་བ་མི་འདུག་ང་ཚོ་ཕ་གི་ད་དེ་ར་རེད། ཕ་གི་ཅིག་ད་ཁྱེད་ལྷན་རྒྱས་ཉར་ཕ་གི་ད་འདི་ཅིག་གི་གྲོང་གསེབ་པ་ཞིང་པ་རེད་རེད་པ། ག་དུས་ཕ་གི་ད་ཞིང་ཁ་ལ་ཞིང་ལས་བྱས། ས་སོ་ནམ་དེ་ཚོ་བྱས། དེ་ནས་ཨ་ནི་ཆུ་དང་ཉ་དེ་འདྲ་བྱས་འདི་བསྡད་ནི་འདི་རེད་པ། དེ་བྱེད་དུས་ཙམ་པ་ག་ཞུ་རེད། ད་དེ་འདྲས་ཅིག་མགོ་འཁོར་མ་གཏོགས་པའི་ཅིག་གི་དམིགས་བསལ་གྱི་ག་ཞུ་རེད། ད་གི་ཁ་ཤས་ཉམས་མྱོང་དེ་འདྲས་དང་ཡང་པའི་ལས་དོན་དེ་འདྲས་ཁ་སྐད་བྱེད་པའི་དེ་གས་བྱུང་ཡོང་བ་པས། ལས་ཀ་གཅིག་རང་འདྲ་བའི་ད་ཅིག་ད་གཅིག་པུ་ཐུག་པ། ལོ་ནས་ལོ་མཐུད་ནས་ལོ་ནས་ལོ་མཐུད་ལས་བྱས་མ་གཏོགས་གཞན་དག་དེ་གས་དམིགས་བསལ་གས་ཡོད་མ་རེད། སྐབས་དེ་དུས་ཆུ་བཞི་སྒང་དྲུག་དམག་མི་དང་རྒྱ་མི་གི་དམག་མི་བར་ལ་ཅིག་དམག་འཐབ་བྱས་པའི་གི་དེ་འདྲའི་དངོས་སུ་མཐོང་བ་དེ་འདྲ་གས་བྱུང་ཡོད་ཀྱི་མ་རེད། ཡིན་ནའི་ཨ་མཆོག་ནང་གོ་ཡ་འགའ་ཤས་ཅིག་གོ་གནང་འདུག་བ་ལ། ང་ལ་ཡིན་ཆོད་པ་ད་ལྟའི་མཐོང་བ་ད་ལྟའི་དེ་མཐོང་མ་མྱོང་བ་ཡིན་ནའི་གོ་བ་ལ་ད་ལྟའི་ཁ་ཤས་ད། ཁོང་ཚོ་ཕ་གི་དམག་རྒྱབ་ཐེངས་མ་ཁ་ཤས་ཅིག་དམག་རྒྱབ་ནས་གོ་མྱོང་རེད་པ། རྒྱབ་དེ་ནས་ཨ་ནི་ཕ་གི་དེ་ནས་ལྷག་པར་དུ་ཁོ་ཚོ་ཕ་གི་དེ་ཤང་དགའ་ལྡན་ཆོས་འཁོར་ནས་ཕ་གི་དེ་ཆུ་སྒང་དྲུག་དམག་མི་ཕྱིན། དམག་མི་ཤིང་ཕ་ནས་པ་ལག་ཆ་འདི་པ་ལེན་པ་དེ་ཚོ་ང་དུས་དུས་ང་མ་ཡོང་སྔོན་བྱུང་སོང་། དེ་བྱུང་སོང་། དེ་ནས་ད་ནི་ཅིག་ང་ཚོ་ལུང་པ་ནས་ཁ་ཤས་ང་ཤར་ཕྱོགས་ཟེར་དེ་དེ་འདྲ་ཅིག་ལ་བི་གའི་མི་ཚང་ཁ་ཤས་རུབ་རུབ་བྱས་ནས་ཁ་ཤས་བི་གའི་རྒྱ་མི་ཟམ་པ། དམག་མི་འགྲོ་སའི་ཟམ་པ་གཏོར་དེ་འདྲ་བྱས་པ་རྒྱུ་དེ་བས་ཡང་མཐོང་མ་མྱོང་ད། འདི་བྱས་པ་རེད་ཟེར་ང་ཚོ་དུས་དུས་ཐུང་ཐུང་དེ་གནས་ཚུལ་དུ་གོ་མྱོང་། ཡུལ་མི་ཚོ་གི་ཆུ་བཞི་སྒང་དྲུག་དམག་མི་ལ་ཅིག་རྒྱབ་སྐྱོར་དང་ཨ་ནི་ཅིག་ཁོང་ཚོ་ལ་ཅིག་དགའ་མོས་འདྲ་པོ་བྱེད་ཀྱི་རེད་པས། ག་འདྲ་རེད་སྐབས་དེ་དུས། ད་དེ་ཚོ་ད་པི་གི་མི་མང་ཆེ་དེ་ཡག་པོ་བཞག་རེད་ཟེར་ཁོང་ཚོ་མང་ཆེ་ཡག་པོ་བྱེད་ཀྱི་རེད། ག་ཚོད་ཁོ་པི་གི་དགྲ་བོ་གུང་ཁྲན་ཨ་ནི་ད་བསྟན་པི་གི་ད་བསྟན་དགྲ་རྒྱ་མི་ཟེར་དུས་ཙམ་པ་དུང་ཐོག་ཁ་ཤས་ཀྱི་ད་པི་གི་མི་ཟ་གི་རེད་ཟེར་ཁ་ཤས་ཡོད་རེད་བ། ད་ཟ་གི་མི་དེ་ཀྱང་ད་ང་ཚོ་དངོས་གནས་ཟ་གི་མི་འདུག་སྟེ། ཡིན་ནའི་ང་ཚོ་ཁ་ཤས་ད་ཤི་ཁ་ཤས་ད་དཀྲོག་གཏམ་ཟེར་ག་དེ་དེ་རྒྱ་མི་སྡུག་གི་སྡུག་རབས་ད་ནི་དེ་ལས་སྡུག་གི་ད་པི་གི་མི་ཟ་གི་ཟེར་དེ་འདྲའི་ང་ཚོ་གྲོང་གསེབ་ད་ཁ་ཤས་དཀྲོག་གཏམ་དེ་བྱེད་དུས་ཙམ་པ་གང་ལྟར་ཤུལ་གང་དེ་ལས་བྱེད་པ་དེ་འགས་ལ། ས་ཁུལ་མི་མང་ནས་100%་དེ་རྒྱབ་སྐྱོར་ཡོད་རེད་ལ། དེ་ཁོང་ཚོ་དེ་འོ་འདི། ད་ད་ལྟ་ཅི་རྒན་ཁྱེད་རྒྱ་གར་ནས་ལོ་2་ཙམ་ཅིག་སློབ་སྦྱོང་གནང་ནི་ད་ཁོ་ལོ་ར་ཌོ་ཁེམ་ཧིལ་ཟེར་དམག་སྦྱོང་སྤྲད་ས་དེ་ལ་ད་ཅི་སྐད་སྒྱུར་གྱི་ཆེད་དུ་ཕེབས་པ་རེད་བ། རེད་ལ། དེ་ག་འདྲ་སེ་སླེབས་རེད་ཡོང་ཡ་དེ། ད་དེ་པི་ད་ཡིན་པི་གེ་དེ་ཁ་ཤས་དེ་ད་ར་རེད། ད་ང་ཚོ་པི་གེ་ད་འདི། རྒྱ་གར་ལ་དང་པོ་བསླབ་ཡ་དེ་ཡབ་གཞིས་ཅིག་གི་སྐད་གཡོག་པོར་སྐད་ནང་སླེབས་རེད་པ། ཡབ་གཞིས་སྐད་དང་དེ་ནས་བའི་ཡབ་གཞིས་ཀྱི་སློབ་སྦྱོང་དེ་སྤྲད་མཐའ་མ་དེ་ཨ་ནི་བི་གའི་ཁ་ཤས་ད་ཨ་རི་ལ་བི་གའི་ད་ལྟའི་དེ་བི་གང་དུ་ཤུལ་གང་དུ་གསང་བ་སློབ་སྦྱོང་བྱེད་དུས་ཙམ་པ་དེ་ཁོང་ཚོའི་བི་གའི་ད་ཁ་ད་སྐད་སྒྱུར་བྱེད་ག་ལ་དེ་བཏང་རེད། དེ་བཞིན་བསླབ་སྟངས་དེ་འདུག་སེ་བི་གའི་ད་ད་ལྟའི་དེ་ཡབ་གཞིས་ཀྱི་བི་གའི་ད་སྐུ་ནས་ཕར་ཅིག་བཏང་རྒྱུ་མ་གཏོགས་ང་ཚོ་སྒེར་གྱི་ཁ་ཤས་ད། ཐོག་ནས་བྱེད་ཡག་གི་དེ་ཐོབ་ཐང་ཡོད་མ་རེད། གང་དེ་དེ་གི་སྐད་ཅིག་བྱེད་དབང་མ་རེད་ལ། ཚང་མ་ཡབ་གཞིས་བརྟེན་བྱུང་རེད། བརྟེན་ནས་ལ། ད་སྐད་སྒྱུར་མང་པོ་འདྲ་པོ་ཅིག་འདུག་ཨ། རྒན་ཁྱེད་གཅིག་པུ་ཚད་གི་མི་འདུག་སྐད་སྒྱུར་དེ་འདྲ་མང་པོ་ཅིག་དེ་ལ་ཁེམ་ཧིལ་ལ་ཕེབས་གནང་ཤག་ཁྱེད་ཀྱི་དྲན་སོན་པ་ལ་སྐད་སྒྱུར་ཁྱོན་བསྡོམས་ནས་ག་ཚོད་ཙམ་ཡོད་པའི་དྲན་གི་འདུག་བས་ལ། སྐད་སྒྱུར་དེ་ནི་ང་ཚོ་ཚང་མ་དྲན་སོན་འདུག་མང་པོ་ཞེ་དྲག་མང་ཡོད་མ་རེད་ལ། དཔེ་ཆ་བཞག་ན་བུ་ག་ད་ང་ཚོ་དེ་ལྷན་རྒྱས་ག་ཚང་། དབང་ཕྱུག་ཚེ་རིང་ལགས་བྱས་རེད་པ། དེ་ནས་ང་ཚོ་བཙན་དེ་བི་འཕྲིན་ལས་དཔལ་འབྱོར། དེ་ནས་བི་གའི་ཚེ་རིང་རྡོ་རྗེ། དེ་ནས་བི་གའི་དེ་རྟ་མགྲིན་ཚེ་འཕེལ་ལགས་ད་འདི་ཨ་འབྲུག་ཚང་གི་དེ། དེ་ནས་བི་གའི་དེ་འདི་བཀྲ་ཤིས་ཆོས་དར། དེ་ནས་བི་པད་མ་དབང་འདུས། ག་ཚོད་བྱུང་སོང་གང་ལྟར་བི་གའི་དེ། ཨང་ནི་བི་ག་ད་འདི་ད་འདི་བསྟན་འཛིན་ཚེ་རིང་ཟེར་གི་རེད། ང་དེ་ཅི་ཡོད་བི། མི་འདི་མི་ག་བདུན་དུ་བཅུ་གཅིག་ཅིག་གི་རེད་པ། ལགས་སོ་ལགས་སོ། རེད་པ། ཡ་ཡ་ཡ། ད་བསྟན་ཚེ་རིང་ཟེར་ག་གང་དུ་ཉུང་ཤོས་ལ་མི་འདི་བདུན་ནས་བརྒྱད་ཡོད་རེད། ང་ད་འདི་སྐད་སྒྱུར། ལགས་སོ། སྐབས་དེ་དུས་ཁྱེད་ཀྱི་དྲན་གསོ་ཡ་དེ་ག་རེ་འདྲ་པོ་ཅིག་ཡིན་པ་ཡིན་ན། ཅི་ད་འཛིན་གྲྭ་ཚོགས་དུས་སྐབས་སུ་སྐད་སྒྱུར་བྱེད་དགོས་ཀྱི་ཡོད་རེད། བོད་པ་ཚོ་ནང་ཁུལ་ལ་ཅིག་རྡོག་རྩ་ཆིག་སྒྲིལ་འདྲ་པོ་དང་ཁོ་རང་ཚོ་གི་ནང་ཁུལ་ལ་ཅིག་དེ་གི་ཚོར་བ་འདྲ་པོ་དེ་ག་འདྲ་འདྲ་པོ་ཅིག་ཡོད་རེད། ད་རྒྱ་མི་རང་ལ་ཕར་འཛིང་ཡ་དང་དེ་འདྲའི་གི་སེམས་ཤུགས་དེ་ངང་ངང་ཤུགས་ཤུགས་དེ་འདྲ་ཅིག་རེད་པས། ཡང་ཅིག་སྐབས་དེ་དུས་ཀྱི་ཚོར་སྣང་དེ་ག་འདྲ་ཡོད་རེད། ཁོར་ཡུག་དེ་ག་འདྲ་འདྲ་པོ་ཅིག་ཡོད་རེད་བོད་པ་ནང་ཁུལ་ལ། ད་དུས་རྒྱུན་གྱི་ཁོར་ཡུག་དེ་དྲང་མོ་བཤད་ན་ངས་དངོས་གནས་བྱས་ན་ཧང་སང་ཡག་པོ་ཡོད་རེད། དངོས་གནས་རང་རེད་ད། ཅིག་ཡོང་འདུག་བ། དེ་ཙང་བི་གཅིག་གི་ཆོ་ག་ཆོས་ལུགས་སྐད་ཆ་བཤད་ཡ་ལ་སོགས་པ་ཅིག་ཡོད་རེད་པ། ཡུལ་འཐེན་འཁྱེར་གྱི་སྐད་ཆ་བཤད་ཡ་དང་དེ་འདྲའི་སྐད་ཆ་ཚང་ཚོ་དངོས་གནས་དྲང་གནས་བི་སྐད་ཆ་བཤད་མཁན་མ་རེད། བསམ་བློ་གང་ཡོད་གཉིས་ཀ་ཡོད་མ་རེད། ཞེ་པོ་ཡག་པོ་རེད། དངོས་གནས་རང་ཡིན་ད་བི་གི་ད། ཁོང་ཚོའི་བསམ་བློ་ག་རེ་གཅིག་དེ་ག་རེ་ཟེར་ན་ད་དེ་སློབ་སྦྱོང་མགྱོགས་པོ་བྱས་ཨ་ནི་བྱས་ནས་བི་འཕྲལ་དུ་ད་གང་ལྟར་བས་ཁོ་རྒྱ་མི་སྔོན་དུ་མཐོང་ཕ་གིར་ད་དེ་སློབ་སྦྱོང་བྱས་བེད་སྤྱོད་བཏང་ནས་ནི། ཁོས་བོད་ད་གྲུབ་འབྲས་ཚུལ་ཁ་ད་སྤྱི་པའི་ཐོག་ལ་བོད་དོན་དག་སྨིན་པ་བྱས་བསམ་པ་དེ་འདྲའི་གི་སེམས་ཤུགས་བོད་དོན་ཞེ་པོ་ཞིག་ཆེན་པོ་རྐྱང་རྐྱང་ཡོད་རེད་མ་གཏོགས། གཅིག་གི་ང་ཚོ་བ་ང་ཚོ་ཆོལ་ཁའི་འཐེན་འཁྱེར་ཟེར་བ་སོང་ཙང་ཆོས་ལུགས་དོན་དེ་འདྲའི་སྐད་ཆ་ཟེར་དེ་འདྲ་ད་ཨམ་ཅོག་ཁང་གོ་ཡོད་མ་རེད། དངོས་གནས་རང་ཡིན་ད་ལ་དུས་ནས་ཚང་མ་དངོས་གནས་ལ་བསམ་གཅིག་རེད་བ། ད་བོད་དེ་ཆོལ་གསུམ་མི་དེ་ད་ཧང་སང་ཡག་པོ་དངོས་གནས་དུས་དུས་བཞུགས་ད་དེ་ཧང་སང་ཡག་དངོས་རང་ང་ནི་དྲན་མོ་ད་དེ། ལགས་སོ། ད་ཁེམ་ཧིལ་ལ་དམག་སྦྱོང་བྱེད་མཁན་མདོ་དབུས་ཁམས་གསུམ་གྱི་མི་འདུག་སྐབས་དེ་དུས་ཡང་ཅིག་ཕྱི་ལོ་1960་གཡས་གཡོན་ཙམ་ཡིན་དུས། ཅིག་བོད་མདོ་དབུས་ཁམས་གསུམ་གྱི་བོད་པ་དེ་ཚོ་ཕར་ཚུར་ཞེ་པོ་ཅིག་ཕར་ཚུར་འགྲོ་ནས་ངོ་ཤེས་པ་དེ་འདྲ་ཡོད་མ་རེད། རྒན་ཁྱེད་ཀྱིས་ཡང་ཅིག་སྐད་སྒྱུར་སྐབས་སུ་གཙོ་བོ་ད་ཅིག་གཙང་པའི་རེད། དབུས་གཙང་གི་སྐད་ཀྱི་ཐོག་ནས་དེ་འདྲ་བྱས་ཡོང་དུས་སྐབས་དེ་དུས་སྐད་སྒྱུར་བྱེད་དུས་སྐབས་སུ་ཁམས་དང་ཨ་མདོ་དེ་ཚོ་ལ་ཡང་ཅིག་སྐུ་ངལ་འཕྲད་པ་ག་རེ་བྱུང་ཡིན་ན། ད་ལྟ་ང་ཕ་གིར་ད་ལོ་2་ལྷག་ད་བསྡད་རེད། དེའི་རིང་དེ་ཐེངས་མ་གཅིག་ག་ཚོད་ད་ཕ་གིར་ཨ་མདོ་དེ་འདྲའི་ཅིག་ང་ཚོ་དེ་རེད། ཕ་གིར་ད་འབྲོག་པ་མི་འདུག་གསུམ་རང་གསུམ་གྱི་གསུམ་གསུམ་རང་ཡིན་ཤི་གསུམ་མིན་མི་ཡོད་པ། དེ་འདྲའི་ཅིག་གསུམ་ཅིག་ལ་ནི་ཕ་སྐད་ཕ་བཤད་ནས་མ་གོ། ཚུར་བཤད་ནའི་ང་ཚོས་ཕ་གིར་མ་གོ་ད་དེ་འདྲ་གང་ཡོང་མྱོང་རེད་པ། དེ་མ་གཏོགས་གཞན་དག་གི་ང་ཚོས་ཕ་གི་ཨ་མདོ་ཡིན་ནའི་རེད། ཁམས་པ་ཡིན་ནའི་རེད། དབུས་གཙང་ད་དེ་བཤད་མ་གོ་རེད་པ། དེ་ཡིན་ཙང་སྐད་ཡིག་གི་ཁ་ཐོག་ད་ལྟ་མ་འཕྲོད་པའི་དཀའ་ངལ་དེ་འདྲའི་ང་ཚོ་སྐྱོན་པ་ཐོས་ར་འཕྲད་མ་མྱོང་ལ་དེ། ཕ་གི་ལ་བཞུགས་ནི་དང་དམག་སྦྱོང་བྱེད་ནི་དེ་ཚོ་ཚང་མ་གི་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་ཅིག་ཁོངས་གཏོགས་འདྲ་པོ་དེ་འདྲའི་གི་ཅིག་སོ་སོ་ཡིན་བསམ་པའི་གི་དེ་འདྲའི་གི་ངོས་འཛིན་འདྲ་པོ་བྱེད་ཀྱི་ཡོད་རེད་པས། ག་འདྲ་འདྲ་པོ་ཅིག་རེད་དེ། ད་དེ་དུས་ག་འདྲ་ལ་ཉག་ཡིན་དེ་ཡང་དེ་མི་ཚོད་ཡག་ཅིག་ཐིང་ག་དུ་ཆུ་བཞི་སྒང་ཁོང་ཚང་རེད་ཟེར་གྱི་ངས་ཞུ་རུང་ང་སྒོར་གཅིག་ཁོང་བུ་ཚོ་ཁག་ཅིག་དམིགས་བསལ་སློབ་སྦྱོང་བྱས་རྒྱུགས་ལེགས་ཡ་དེ་བླངས་རེད། གཞན་དག་མི་དེ་ཚོ་བུ་ག་དེ་སྔོན་ལ་ཞིག་སྒྲིག་འཛུགས་ནང་མེད་པས། ཕྱོགས་ནས་ཕྱོགས་མཐའ་ཁ་ནས་མི་མང་པོ་ཞེ་དྲག་ཡོད་རེད། དེ་མང་ཐག་ཆོད་ཡོད་རེད། དེ་མདོ་དབུས་ཁམས་གསུམ་གྱི་ད་མདོ་དབུས་སུ་མི་མདོ་དབུས་སམ་ཁོངས་མི་ཡོད་རེད། དེ་བུ་ག་དེ་སྤྱི་འཐུས་ཙམ་ཁོང་ཚོས་མི་རེ་རེ་ག་མཚམས་གར་ཁུག་དང་དེ་ངས་ཡང་དེ་ཡོད་རེད་པ། གཅིག་གི་ལྟ་བ་བུ་ག་བསམ་བློ་ཁུར་ཕྱོགས་དེ་ངས་ག་དེ་ངས་ཞོ་ཚོད་ཐིང་མི་འདུག་བུ་ག་ད་དེ། གང་ལྟར་དེ་ཁོང་ཚོའི་དམིགས་ཡུལ་ག་མི་བསམ་གཅིག་ག་རེ་ཧ་གོ་བ་ཟེར་ན། འདི་འགས་ད་ལས་ཀ་བྱེད་ཡ་དེ་སྤྱི་པའི་དོན་དག་ཡིན་ཡ། རྒྱ་མིའི་དོན་དག་ཁ་གཏད་བཅག་ཡ་དེ་ཡིན་ཡ། དེའི་དོན་དག་སློབ་སྦྱོང་བྱེད་ཀྱི་ཡོད་ཡ། དེ་བྱས་ནས་ང་ཇུ་མོ་དེ་ལ་བ་ད་ག་ལ་འདི་འགྲོ་བསམ། དེ་ཙམ་མ་གཏོགས་གཞན་དག་གི་བསམ་ཁ་ཤོ་དེ་ཞེ་དྲག་པ་དེ་ངན་ཡོད་པ་རེད། དེ་ང་དེ་དྲན་བ་ང་གོ་མ་མྱོང་། མི་ལས་དེ་མཐོང་མ་མྱོང་ད་ལས་དེ་ལས་ཞེ་དྲག་ཡག་པོ་རེད་དེ་ལས། སྐབས་དེ་དུས་དམག་སྦྱོང་བྱེད་མཁན་གྱི་ད་བོད་པའི་གི་འཇབ་དམག་དེ་ཚོ་གི་རི་མོ་བྲིས་བཞག་འཇོག་དེ་འདྲ་འདུག་དེ་རི་མོ་དེ་ཚོ་ལ་ལྟ་ཡོང་དུས་ད་ཁོ་རང་ཚོ་གི་ཅིག་རྒྱ་མི་ལ་འཐབ་རྩོད་དེ་གི་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་འདི་བསྟན་ཡོང་གི་འདུག་རི་མོ་དེ་ཚོ་ལ་ལྟ་ཡོང་དུས་དེ་རེད། ཨ་ནི་སྐབས་དེ་དུས་ཀྱི་ཅིག་ཕ་གི་གི་འཚོ་བ་གནས་སྟངས་རེད། ཨ་ནི་དམག་སྦྱོང་དང་དེ་ཚོ་ཚང་མ་ཁྱེད་ཀྱིས་ག་རེ་ག་རེ་དྲན་གསོས་ཀྱི་འདུག་ད་ཅིག་གཙོ་བོ་དེ་ཚོ། ད་རི་མོ་དེ་རེད་ལ། ང་ཚོ་ཕ་གིའི་ད་ལྟ་རི་མོ་དེ་དག་ད་ལྟ་དང་པོ་སློབ་སྦྱོང་ཆ་ཚང་བྱས། དེ་ནས་ཨ་ནི་ཕ་གིའི་ཁ་ཤོ་ད་རི་མོ་དེ་འདྲའི་རང་ཞིག་བྲིས་ངས་ང་ཚོ་བལྟས་ཏེ་མི་བལྟས་ཏེ་ཡོད། ལོ་ཆུང་བ་ད་ཅིག་བྱས་སྒྲིག་འཛུགས་རང་ཅིག་བཙུགས། རི་མོ་དེ་ཚང་མ་བཟོ་བ་ཕ་གི་ག་ཚོད་འཛིན་གྲྭ་ལོགས་ཀ་ཅན་བཟོས་པ་རེད། དེ་དུས་སྐབས་དུས། དེ་ག་ཟེར་ན་རྒྱ་མིས་ག་ཟེར་ན་ཕ་གི་ད་བོད་སྤྱི་ཚོགས་རྙིང་པ་སྡུག་ཅག་ཡིན་པ་ལུགས་སྐྱོ་ག་ད་ཅི་ངས། རྐྱང་རྐྱང་ཅིག་བྱས་བྱས་ནས་མི་ག་ཅིག་སྤྱིར་བཏང་སྐྱོན་མང་པོ་ཅིག་མགོ་སྐོར་བཏང་གི་ཡོད་རེད་པ། ད་རི་མོ་ངའི་དམིགས་ཡུལ་ག་རེ་ཟེར་ན་ཕ་གི་ག་ཚོད་བོད་ས་ཆ་ག་ས་རི་མོ་དེ་བཀྲམ། བཀྲམ་ནས་དེའི་ནང་ལ་ཨ་ནི་ཁོས་སྡུག་པོ་བཏང་དང་སྡུག་ཅག་ཡིན་པའི་ག་རེ་ཡིན་པའི་ཚང་མ་དེ་ལ་བསྟན་ཡ། ད་ལྷན་རྒྱས་དུ་གཟིགས་པ་རེད་པ། དེ་བསྟན་ཡ་རེད་པ། དེ་འདྲའི་ཡང་ཁོ་ཚོ་ཞོར་ཞོར་ད་ཤུགས་ཞེ་པོ་རྒྱབ་པ་རེད་པ། དེ་འདྲའི་དམིགས་བསལ་ཅིག་བཙུགས་པ་རེད། དེ་བཙལ་བ་རེད། ལགས་སོ། ད་ལྟ་ཕ་གི་ལ་དམག་སྦྱོང་སྐབས་སུ་ད་ཅི་མེ་སྒྱོགས་རྒྱག་སྟངས་དེ་འདྲའི་བསླབ་ཡོད་ས་རེད། དེ་མ་ཟད་ཅི་ཡང་སོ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 ་གལ་སྲིད་མི་མེད་ལུང་སྟོང་དེ་འདྲ་ཅིག་ལ་གཡུག་བཞག་པ་ཡིན་ན་ཨ་ནི་དེ་ལ་ཡང་ཅི་འཚོ་བ་སྐྱེལ་སྟངས་ག་འདྲ་ཞིག་བྱེད་དགོས་ཀྱི་ཡོད་མེད། ད་དབྱིན་ཇི་གི་ཐོག་ལ་མ་སོང་ན་survival skills ཟེར་གི་འདུག་ཨ། དེ་ཚོ་ལ་སོགས་པ་བྱེད་དགོས་ཀྱི་ཡོད་ས་རེད། ཅིག་ག་རེ་དྲན་སོན་གི་ཡོད་ན། ད་དེའི་དེ་ཚོ་ད་ཕ་གི་སྔ་ནས་ཕ་གི་གང་ལྟར་བོད་ལ་ཅིག་དམག་རྒྱག་སྟངས་ཡིན་ནའི་ཕ་གི་གང་ཚེ་ག་པར་འགྲོ་སའི་ཡུལ་དེ་ཚོ་ལ་གང་ཞིག་འཚོ་བ་ཐོན་སྐྱེད་དེ་ཚོ་ཚང་མ་རེ་རེ་རྒྱག་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་ཁོང་ཚོས་འདི་ཞེ་པོ་གལ་ཆེན་པོ་གཅིག་འདུག་survival, self survival ལ་ཕ་གི་དང་སོ་འཚོ་བ་ཕ་གི་གང་ལྟར་གང་བདེ་ཅན་འཚོ་བ་སྐྱེལ་ཡ་ཐབས་ཤེས་བྱས་ཏེ། དེའི་དུས་ལྟར་ཁོང་ཚོ་ཕ་གི་ཡིན་གཅིག་མིན་གཅིག་ག་ཞིག་ཕ་གི་དེ་ག་ཞིག་དེ་སློབ་སྦྱོང་ནན་པོ་ནན་ཏན་སྤྲད་ཀྱི་རེད། དེ་ནན་ཏན་སྤྲད་ལ་ག་ཞིག་ཕ་གི་ག་ཞིག་དངོས་གནས། དུས་ཚོད་སྐབས་སྐབས་དུས་ཚོད་དུས་ཚོད་ལ་ཨ་ནི་ཕ་གིའི་ཁ་ཤུ་ཕ་གི་ཟ་ཡག་བཏུང་ཡག་ག་གེ་མེད་བྱས་ནས་ཨ་ནི་མི་ཁོང་ཚོ་ས་ཆ་ལ་ཕ་གི་དུ་མ་འདྲ་ལ་ཕ་གི་དུ་བཏང་། དེའི་དེ་ཁྱོད་རང་ཚོ་ག་ཅན་སེམས་ཅན་བསད་དགོས་འདུག་གས། ག་ཅིག་ཕ་གི་ག་ཅིག་དུ་ས་ནས་སྔོ་བ་འདུག་འདི་འདྲས་ད་ཟ་དགོས་འདུག་ཤིང་ནས་ཕ་གི་སྒྲུང་ཟ་དགོས་འདུག་གང་ལྟར་དེ་ཁྱོད་ཅིག་ཟེར་གི་རེད། དེ་འདྲས་བྱས་ན་ཕ་གི་ད་ལྟ་ཕ་གི་ཐེངས་མ་ཁ་ཤས་ཤིག་ཕ་གི་བཏང་རེད། དེ་དེ་བཏང་དུས་ཙམ་པ་དེ་ཕ་གི་ཐེངས་མ་གཅིག་གི་ག་ཚོད་དུ་ཕ་གི་ང་ཚོ་གཅིག་གི་ཁ་མཚམས་འགྲོ་ཤ་ཁ་ཟས་ལ་ཤ་མང་པོ་རེད་ལ། ཤ་དེ་འདྲའི་སྟེང་མང་པོ་བསད་བཏུང་ཤ་ད་ཟ་ཡ་བཏུང་བེབ་དེ་འདྲའི་བྱུང་བ་རེད། ཁ་ཤས་ས་ཡང་བའི་ཤ་དེ་མེད་པ་ག་འདུག་ཁེ། ཟ་ཡ་ཁེ་མེད་བྱས་དེ་དུས་དུས་ཙམ་ཨ་ནི་བི་ག་ང་ཚོ་ཤ་མུ་ཡོད་རེད་པ། ཤ་མུ་དང་རུག་རུག་དང་ཟས། ཤ་མུ་ཟས་པའི་རྐྱེན་གྱིས་ཤ་མུ་དེ་དུག་ཁེ་ནས་མི་ན་ནས་ཨ་ནི་བི་ཐོབ་རྒྱག་འོ་རྒྱག་ག་ཚོད་ད། ཨ་ཕའི་དེ་སློབ་སྦྱོང་བྱེད་འདུག་པ་བཞག་ནས་མི་ཚང་མ་ཨ་ལས་མ་ནམ་ཚང་བུ་ག་དེ་སྨན་ཁང་དེ་དེ་ལས་མ་བལྟས་བུ་ག་དེ་མ་ག་ད་ན་ཚ་ག་ཡོད་མེད་བརྟག་དཔྱད་བྱས་བཞག་རྒྱུ་དེ་འདྲའི་གནས་ཚུལ་དེ་དེ་བྱུང་སོང་། དེ་ང་རང་དངོས་ཡོད་གནས་ཚུལ་ཐོག་ང་དེ་འདྲ་བྱུང་སོང་། དེ་གལ་ཆེན་ཞེ་དྲག་ཅིག་རེད། ད་ལྟའི་སར་ཝའི་ཝལ་ཟེར་ན་བོད་ལ་མ་བོད་དུ་འགྲོ་བ་དམིགས་ཡུལ་རེད། དམིགས་ཡུལ་ནི་དེ་ཕ་གི་ཏན་ཏན་ཐོན་སྐྱེད་འདི་ག་ཚང་ཟ་ཡ་ཐོན་སྐྱེད་མཁན་ཡོད་མ་རེད་པ་ལ་ང་ཚོ་དེ་ལས། ད་དེ་ཚོ་སྦྱོང་བརྡར་གྱི་ཆ་ཤས་ཅིག་རེད་དེ་རོ། རེད། ཅིག་དངོས་གནས་དཀའ་ངལ་དེ་འདྲ་ཅིག་འཕྲད་པ་ཡིན་ན་སྐབས་དེ་དུས་སོ་སོ་ འོ་དེ་ནས་འོ་བཀའ་འདྲི་གནང་དེ་མེ་སྒྱོགས་གསུངས་འདུག་མེ་སྒྱོགས་དེ་འདི་ནི་ད་རེད། ང་ཚོ་ད་ང་ཚོ་ མེ་སྒྱོགས་མང་པོ་ཡོད་རྒྱུ་དེ་ང་ཚོ་ལ་ཕ་གི་དེ་ག་ཞུ་རེད་དེ་མེ་སྒྱོགས་གཉིས་ཀྱི་ཕ་གི་ད་བེད་སྤྱོད་བྱེད་སྟངས་བསླབ་ཀྱི་རེད། 75mm དང་55mm དེ་གཉིས། དེ་གཉིས་ཕ་གི་བེད་སྤྱོད་བྱེད་སྟངས་མར་བཤིག་སྟངས་ཡར་སྒྲིག་སྟངས་ག་ཞུ་ད་ཆ་ཚང་བསླབ་ཀྱི་རེད། དེ་ཕ་གི་ཁ་ཅིག་ཕ་གི་དེ་ཆ་ཚང་ཕ་གི་དེ་བསླབ་ཀྱི་རེད་དེ། དེ་ཕ་གི་ཕན་ཐོགས་ཤག་ཕ་གི་དེ་འདྲ་ཕ་གི་ཁྱེར་ཡ་དེ་བ་ཕ་གི་མི་ཤུགས་ཆེན་པོ་ཡིན་ན་ག་ཞུ་ཕ་གི་ངའི་སྒལ་པའི་ཐོག་འཁྱེར་ཐུབ་པ་དེ་འདྲ་རེད། བེད་སྤྱོད་བྱེད་བདེ་པོ་ཡོད་རེད། དེ་གཉིས་ཕ་གི་དེ་ཆ་ཚང་སློབ་སྦྱོང་ཞིབ་སྤྲད་ཀྱི་རེད་དེ་མེ་སྒྱོགས་གཉིས་དེ། གཉིས་མ་གཏོགས་གཞན་དག་ཡང་ཅིག་ཆེན་པོ་དེ་འདྲའི་ང་ཚོ་མི་ག་ཚོད་ལྟ་དེ་འདྲའི་དུས་རུ་བ་དེ་འདྲའི་སློབ་སྦྱོང་སྤྲད་ཀྱི་མ་རེད། ཅེས་ལ། ད་ལྟ་སྐབས་དེ་དུས་ད་ཅིག་སྦྱོང་བརྡར་གྱི་སྐབས་སུ་མི་དེ་ཚོ་མཁྲེགས་པོ་ཆགས་ཡག་ཆེད་དུ་རྐང་བཙུགས་ནས་ད་ཅིག་གནས་ཚུལ་ཁག་པོ་བཟོ་ཡ་དང་དཀའ་ངལ་འཕྲད་ཡ་གི་དེ་འདྲའི་གི་གནས་སྟངས་ཡོང་གི་ཡོད་རེད། དེ་ཕུད་པའི་གི་སྤྱི་བཏང་གི་འཚོ་བ་ཐོག་ལ་ཟས་གོས་གནས་མལ་གི་ཐོག་ལ་ཅིག་དཀའ་ངལ་ཡོད་རྒྱུ་མ་རེད། ཨ་ནི་ཁྱེད་རྣམ་པ་ཚོ་དེ་མ་ཚད་ཡང་ཅིག་རྩེད་མོ་རྩེ་ཡ་ཡོད་པ། འགའ་ཤས་ཀྱི་གོ་ཡ་ལ་ཅིག་ཝོ་ལི་བོལ་ཟེར་དུས་ད་ལྟ་ཅིག་སྤོ་ལོ་དེ་འདྲ་རྩེ་གི་ཡོད་པ་ཅིག་ནམ་རྒྱུན་གྱི་རྒྱུན་ལྡན་གྱི་འཚོ་བ་ནང་བཞིན་སྐྱེས་པ་ནང་བཞིན་རང་ཅིག་སྐྱེ་ཡ་ཡོད་རེད་པས། སློབ་སྦྱོང་ད་དྲང་མོ་བྱས་ན་ཕ་གི་ག་ཞུ་རེད་ད་ཕ་གི་འཚོ་བ་ད་ཡག་པོ་ཞིག་རྒྱུན་ལྡན་ཡག་པོ་རེད་ད་རེད་དེ། ཡིན་ནའི་སློབ་སྦྱོང་དེ་ད་དྲང་མོ་བྱས་ན་ཕ་གི་ག་ཞུ་དེ་གི་དཀའ་ངལ་མེད་པ་མ་རེད་ད་ལ། དཔེ་ཆ་བཞག་ན་ང་ཚོ་ཕ་གི་སློབ་སྦྱོང་ག་ཞིག་ལས་ཀ་བྱེད་དགོས་འདི་ང་ཚོ་ཨིན་ཇི་སྐད་ལ་ཐིའོ་རི་ཟེར་བ་ཐིའོ་རི་འདི་ཕ་གི་ད་ཉི་མའི་གུང་ལ་དེ་བསླབ་དགོས་རེད་བ་ག་ད། འཛིན་གྲྭ་ཁག་ཁག་ལ་ཕ་གི་མ་དུ་མ་དུ་ཚང་མ་བསླབ་དགོས་རེད་བ། དེ་ནས་འདི་ལག་ལེན་བསྟར་ཏེ་པྲེག་ཊི་སི། ལག་ལེན་བསྟར་ཏེ་ཨ་ནི་དཔེར་ན་གཞི་ནས་དངོས་སུ་ག་པར་དེ་ག་པར་འགྲོ་དགོས་དང་ས་གནས་ས་ཐོག་ད་ག་རང་ཕྱིན་ནས་དཔེར་ན་དངོས་སུ་ལག་ལེན་བསྟར་ག་བཅུག་གི་རེད་ལ་དེ་དཔེར་ན་ཅིག་བྱས། དེའི་ངང་ནས་དོན་དུ་ང་ཚོ་ད་གཟུགས་པོ་ཤུགས་དང་སྦྱང་དེ་ཚོ་ལ་དཔེ་དེ་རི་ལུང་པ་སྐོར་ར་རྒྱབ་ནས་ག་ཚོད་ད། གོམ་པ་ཉི་མ་ཉིན་གང་གོམ་པ་རྒྱག་རྒྱག་གོ་དཔེར་ན། སྐབས་རེ་དགུན་ཁ་དེ་ཚོ་ཡིན་ན་གངས་དཀྱིལ་ལ་ཉི་མ་ཉིན་གང་ཕ་གི་ཐོག་གོམ་པ་རྒྱག་གོ། མཚམས་རེ་ཕ་གི་ད་ཕ་གི་མི་ས་སོ་ལུང་པ་གཅིག་ནས་གཅིག་ལ་གཅིག་འགྲོ་དགོས་ཡོད་ན་དེའི་ལམ་ཁ་ལ་ཁྱི་དང་དེ་ཚོ་ཚོ་ཚོ་ག་ཡོད་ད་སྐད་མ་རྒྱག་བྱས་ཡ་ད་གི་འགྲོ་མཁས་པོ་ག་ཡོད་ད། འགྲོ་ཐུབ་པ་བཟོ་ཡ་ཅན་ད་དེ་འདྲའི་གང་ལྟར་ཕ་གི་གཅིག་གི་ཉི་མའི་གུང་ལ་ཕ་གི་དེ་འདྲའི་ནང་སློབ་གསོ་བྱས་དགོང་དག་དེ་འདྲའི་དེ་ལས་ཀ་ཐེངས་མ་མང་པོ་ཡང་ཡང་སེ་དགོས་ཀྱི་རེད་དེ། ལགས་སོ། རྒན་ལགས་ཁྱེད་ཐེངས་མ་དང་པོ་སླེབས་ཡོང་དུས་ད་ལྟ་དེ་སྐད་སྒྱུར་ཕལ་ཆེར་ཟླ་བ་8-9་ཙམ་ཅིག་གནང་། ཨ་ནི་དེ་ནས་ནི་ཡང་བསྐྱར་ཕར་རྒྱ་གར་ལ་ཅིག་ཕེབས་གནང་འདུག་བ་ལ། ཨ་ནི་ཕ་གི་ནས་སྦྱོང་བརྡར་བྱས་སྐད་སྒྱུར་བྱས་ཨ་ནི་ཕར་རྒྱ་གར་ལ་ཕེབས་ཡོང་དུས་ཅིག་རྒྱ་གར་ལ་ཅིག་གཙོ་བོ་ག་རེ་འདྲ་པོ་ཅིག་གནང་ཡིན་ན། རྒྱ་གར་ལ་ང་ཚོ་ཕ་གི་ད་ཕར་ཕྱིན་ནས་ང་ཚོ་ཕ་གི་ག་ཞུ་རེད་ད། དམིགས་བསལ་གྱི་ག་དེ་ལས་ཀ་ཡོད་མ་རེད། ང་ཚོ་ཕ་གི་ག་ཞུ་ཕ་གི་དེ། ངས་མང་ཆེ་ག་ཞུ་ད་ཕ་གི་ཡང་བསྐྱར་བས་ད་ཨིན་ཇི་དང་དེ་ཚོ་ཡག་པོ་ཡོད་མ་རེད་པ། འདི་ང་ཚོ་ཕ་གི་ང་དང་ངའི་རོགས་པ་གཉིས་དང་དེ་པད་མ་དབང་འདུས་ཟེར་ཡོད་རེད། བཀྲ་ཤིས་དཔལ་འབྱོར་ང་ཚོ་གསུམ་འདི་ཨ་ནི་ཕ་གི་མ་ཀལ་ཀ་ཏ་ལ་མ་དེ་ཕ་གི་ཨིན་ཇི་ཡང་བསྐྱར་ཨིན་ཇི་སློབ་སྦྱོང་སླར་ཡང་ཕ་གི་ཨིན་ཇི་སློབ་སྦྱོང་བྱས་ཕ་གི་དེ་ཕྱིན་ཡིན་ལ། མ་གི་ཨིན་ཇི་སློབ་སྦྱོང་བསྡད་པ་རེད། ག་ཟེར་ན་ཁོ་གཉིས་ང་ལས་བལྟས་ཡག་གི་མ་གཏོགས་ང་ཚོ་ངས་དེ་ག་ཞུ་ད། དྲང་པོ་ཞུས་ན་དུས་རབས་དུས་སང་གི་བལྟས་བཤད་ན་སྐད་ཡིག་དང་ཚད་ལྡན་ཡོད་མ་རེད་ལ། ག་ཚད་མེད་པའི་རྒྱུ་མཚན་ག་ཟེར་ན་དང་པོ་རང་ནས་ག་ཞིག་སློབ་སྦྱོང་དེ་ག་བྱེད་ཡག་གི་གོ་སྐབས་ཅིག་ག་ཚོད་པ་དེ་བྱུང་ཡོད་མ་རེད་པ། དེ་བྱེད་དུས་དེའི་དོན་དུ་ཡར་རྒྱས་བཏང་ཆེད་དུ་ལ་ང་ཚོ་ཨ་ནི་སྐད་ཡིག་སློབ་སྦྱོང་བཏང་ལ་བུ་ཟླ་བ་དུ་བུ་ད་མ་ཀལ་ཀ་ཏ་བཏང་སོང་། མ་གི་ཀལ་ཀ་ཏ་དུ་ཟླ་བ་ཞིག་བསྡད་པ་ཡིན། དེ་འདི་དེའི་མཇུག་ལ་ཕྱིན་ནས་ཡང་ཕར་ག་ཞུ་ད་ཡང་ཨ་རིའི་སློབ་སྦྱོང་དེ་འགོ་ཡང་བསྐྱར་བཙུགས་འདུག་དེ་དུས་ད་ཡང་བསྐྱར་ཕ་གི་ནི་ཕར་བཏང་རེད། ད་ལྟ་ཐེངས་གཉིས་པ་ཨ་མི་རི་ཀ་ལ་སླེབས་ཡོང་དུས་སྐབས་སུ་སྐབས་དེ་དུས་སྐད་སྒྱུར་མུ་མཐུད་གནང་། དེ་དང་མཉམ་དུ་ལ་ཡང་ཅིག་གསང་བའི་གི་ལས་ཀ་སྒྲུབ་སྟངས་ག་འདྲའི་སྐོར་ལ་ཡིན་མིན་དེ་འདྲའི་ལ་སྦྱོང་བརྡར་གནང་ཡིན་ས་རེད་པས། གསང་བའི་སློབ་སྦྱོང་དེ་མང་དུ་དང་པོ་རང་ནས་བས་ཚང་མ་དང་པོ་དང་པོ་དུས་ནས་སླེབས་བཞག་པ་རེད། ད་གསང་བའི་བྱེད་སྟངས་ད་གནས་ཚུལ་སྒྲུབ་སྟངས་ད་ལག་ཆ་འདྲ་མིན་བེད་སྤྱོད་བཏང་སྟངས་བམ་དུ་ག་ཚོད་བཞག་སྟངས་མེ་སྒྱོགས་གཞུ་སྟངས་ད་ནང་བཞིན་བུ་གའི་ཁ་ཤས་སྦས་གསང་རྒྱག་སྟངས་ཡོད་རེད་པ། དེ་ནས་ས་དོང་བུ་གའི་ཁ་ཚིག་བྱེད་སྟངས་ད་དུས་ནས་དེ་ཚོ་ཚང་མ་ད་ག་ཤོད་ད་ཞིག་གསང་ཡོད་རེད་པ། དཔེར་ན་ང་གཉིས་ནས་བུ་གའི་ད་བུ་གའི་ཡི་གེ་ཅིག་ཕར་ཅིག་བཏང་བྱུང་ནས་མི་ངོ་འགྲོ་མི་དགོས། ཨ་ནི་བུ་གའི་ས་ཆ་དེར་ཅིག་ཁ་ཤོད་ཁ་བུ་ནས་ཁ་ཤོད་ད་ཡི་གེ་སྦས་སེ་སྦས་སྟངས། དེ་ནས་ཡི་གེ་དེ་བུ་གའི་ཁ་ཤོད་བུ་གའི་ཁ་ཤོད་བུ་གའི་ཁ་ཡི་གེ་བྲིས་པ་ཡིན་ན་བུ་གའི་ཡི་གེ་ཅིག་དེའི་ནང་ལ་གསང་བའི་ཡི་གེ་དང་བུ་གའི་ཡིག་མེད་ག་རེ་བ་ཁ་ཤས་ད་བུ་གའི་བྲིས་སྟངས། ད་ཁྲག་དང་དེ་མང་བྲིས་དེ་འགྲུབ་འདུག་ག་དཔེར་ན་ཁ་ཅིག་གཅིག་ལ་ང་མི་ངོ་གཉིས་སྤྱིར་བཏང་གནས་ཚུལ་བྲིས་ཤོག་གཅིག་ལ་ཨ་ནི་དཔེ་གསང་བའི་གནས་ཚུལ་ཚང་མ་བྲིས་དེ་འདུག་ག་དེ་ཚོ་ཚང་མ་ལབ་གི་རེད། དེ་བུ་ག་དེ། ད་ནི་དེ་ཚོ་ཁ་ཐུག་ཁ་ཐུག་གནས་ཚུལ་དེ་བཏང་ས་མེད་པ་ཡིན་ན། ཨ་ནི་ཁ་ཤས་བུ་ག་སྦས་གསང་རྒྱག་སྟངས། བས་ཐང་རྒྱག་སྟངས་དེ་ཨ་ནི་ཕ་གིར་ཕར་ལེན་སྟངས་ག་ད་དེ་ཕ་གི་དེ་ག་ནས་ག་ནས་ག་པར་ལེན་ག་རེད་དེ་ཡོད་རེད་པ། ད་བས་ཐང་རྒྱག་ན་ཕ་གི་ད་དེ་ལེན་ལས་ཡོད་མ་རེད་པ། དེ་ཁོ་ཕ་གི་ཡིན་གཅིག་མིན་གཅིག་ག་ཞུ་ད་ས་བཀྲ་བྱས་ཨ་ནི་ས་ཕ་གི་ནས་གང་ཚོ་ཕ་གི་ཕྱོགས་མཐའ་འཁོར་ལོ་ཕྱོགས་མཐའ་འཁོར་ལོ་ཕ་གི་བྱས་ཨ་ནི་དེ་ཐག་རིང་ཐུང་ཕ་གི་བལྟས་དེ་འདྲ་ཅིག་ནས་ཏག་ཏག་ག་ཡོད་ལབ་སོང་ན་བཀོད་རྟགས་སྟོན་ཐུབ་རེད་པ། དེ་མེད་ཐོག་ཕ་གི་བས་ཐང་རྒྱག་ས་དེ་ཡོད་ཟེར་ན་ས་དེ་ངོ་ལས་རྒྱ་ཉོ་ཁོག་པར་མ་བྱས་དེ་ཚང་མ་སློབ་སྦྱོང་སྤྲད་ཀྱི་རེད། ད་ཕ་གི་ལ་རྒན་ཁྱེད་ཕལ་ཆེར་ཁྱོན་བསྡོམས་ནས་ལོ་2་ལྷག་ཙམ་ཅིག་ཕྱིན་འདུག་བ་ལ་ཅིག་ཨ་ནི་མཐའ་མ་མཐའ་མ་ད་ལྟ་དེ་ཨ་མི་རི་ཀ་གི་གསང་བ་ལས་ཁུངས་ཀྱི་ད་ཅིག་དམག་སྦྱོང་དེ་སྒོ་རྒྱག་དགོས་ཁེལ་ཡོད་རེད་བ། སྒོ་རྒྱག་དགོས་ཁེལ་ཡོད་དུས་སྐབས་དེ་དུས་སྒོ་རྒྱག་པའི་སྐབས་སུ་རྒན་ཁྱེད་ཕ་གི་ལ་ཡོད་རེད་པས། ཨ་ནི་སྐབས་དེ་དུས་བོད་པ་གི་དམག་མི་དེ་ཚོ་གི་ཅིག་འཚོ་བ་དང་ག་འདྲ་འདྲ་བོ་ཅིག་འདུག་ཁོང་ཚོ་ལ་ཅིག་འགྱོད་པ་ཤུགས་ཆེན་པོ་ཅིག་འདུག་བས། དོན་དག་འགྲུབ་མ་སོང་ལས་ད་དེ་འདྲའི་སྒོ་རྒྱག་དགོས་ཁེལ་ཟེར་ཡ་དེ་སྐབས་དེ་དུས་ཁོ་རང་ཚོ་གི་སེམས་ཚོར་ག་འདྲ་འདྲ་བོ་ཅིག་བསྟན་གནང་གི་འདུག་དེ་དུས་བོད་པ་ད་ལྟའི་བོད་སྐད་དང་ད་ལ་འཇུག་དེ་ཐ་མ་ང་ཚོ་རྒྱ་ཐ་མ་ཉུང་དུས་ཙམ་པ་དེ་རེད། ག་ཞུ་བོད་སྐད་ཅིག་གི་ང་ཕལ་ཆེར་ལ་ཨང་གཉིས་པ་དེ་ཡིན་པས་པ། དེ་བཅུ་ཚོའི་གུ་རུབ་ཅིག་བསྡད་ཡོད་རེད་ལ། དེ་ཚོས་ཁོང་ཚོ་འཚོ་བ་ག་རེ་བསྡད་ཡོང་དང་ད་དེ་དུས་ཡང་སློབ་སྦྱོང་བྱེད་དགོས་དང་བློ་ཕམ་ཡོང་དགོས་ཨང་གི་རྒྱུ་མཚན་ཁ་ཤས་ཅིག་སྒོ་རྒྱག་གི་ཡོད་རེད་ཟེར་ཡང་ད་དེ་འདྲའི་གི་སྐད་ཆ་གང་ཡོད་མ་རེད། ད་དེ་ཁོང་སྐབས་དང་དུས་ཀྱི་ཁོང་དུས་ཚོད་སློབ་སྦྱོང་བྱས་དུས་ཚོད་ཐེངས་མ་གཅིག་ཚར་ཚར་དུས་ཙམ་ཨ་ནི་ཡང་ཁོ་བུ་ག་ཁ་ཤོ་ད་སྒོ་རྒྱག་ཅིག་མ་གཏོགས་པས་ཁོང་ཚོས་ག་ད་བུ་ག་ད་མཇུག་བསྡུ་ཡ་ཡོད་སྐད་ཆ་དེ་འདྲའི་དེ་ག་གན་གུ་ཡ་གོ་བ་ཚོར་བྱུང་བ་མ་རེད། དེ་བྱེད་དུས་ཙམ་པ་མི་བློ་ཕམ་ཆེ་བ་གི་ང་རང་དེ་བྱུང་བ་མ་རེད་བསམ་འདུག་དེ་ང་ཚོ་བུ་ག་ད་དེ་ཡོང་དུས་ཙམ་པ་ཅིག་མི་སུ་ཅིག་དེ་དུས་ཅིག་གིས་ད་སྒོ་བརྒྱབ་པ་ཟེར་སུ་ཅིག་དེ་བརྩི་མཁན་མི་འདུག་གང་ལྟར་ཁོ་གནས་སྐབས་ཀྱི་ཡོང་བ་ཡང་བསྐྱར་ག་ཞོ་དེ་ཡང་ཁོ་པ་བསྐྱར་གསོ་བྱེད་ཡ་ཡིན་པ་ཅིག་ཚང་མས་ག་ཞོ་དེ་ཡིད་ཆེས་བྱེད་བར་དེ་དུས་ཞུ་ལ་བྱེད་དུས་དེ་བློ་ཕམ་དེ་དམིགས་བསལ་ཡོད་མ་རེད་ལ་དེ་ལ། ཁྱེད་ད་ལྟ་འདི་འདྲའི་ཕ་ཅིག་ཕྱི་བལྟས་ཅིག་བྱས་པ་ཡིན་ན། ཕ་གི་མུ་སི་ཐང་ལ་ཅིག་དམག་སྦྱོང་རེད། ཨ་ནི་ད་ལྟ་འདི་གསང་བའི་གི་ཅིག་གནས་ཚུལ་སྒྲུབ་སྟངས་དང་དེ་འདྲའི་ཐོག་ལ་ཅིག་སྦྱོང་བརྡར་ཐོབ། ཕ་གི་གི་དུས་ལ་ལོ་2་མ་ཟིན་ཙམ་གི་དུས་ཚོད་སྐྱེལ་བ་འདི་ཁྱེད་ཀྱི་ཅིག་དོན་སྙིང་ལྡན་པ་ཅིག་བྱུང་འདུག་བསམ་དགོངས་ཀྱི་ཡོད་ན། ཡང་ཅིག་འདི་ལ་ཡང་ད་ལྟ་ཕྱི་འདང་བྱས་པ་ཡིན་ན་ག་རེ་འདྲ་བོ་ཅིག་ཚོར་གི་འདུག་ད་དེ་ལྟར་སོང་ནས་དྲན་ནས་ཕ་གིའི་ག་ཞུ་དུ་སློབ་སྦྱོང་བྱས་འདི། མ་སང་ཡོད་པའི་སྐད་ཀྱིས་ཕ་གིའི་སློབ་སྦྱོང་བྱས་པའི་ཆ་ཚང་རང་ཕལ་ཆེར་བྱས་ཡོད་རེད་བསམ་འདུག་ཆ་ཚང་རང་། ག་ཟེར་ན་ཕ་གིའི་ད་ཕ་གིའི་གཅིག་གིས་དམག་སྒར་ཅིག་ཆགས། དམག་སྒར་ཆགས་དུས་ཕ་གིའི་མི་དགྲ་ཅིག་ཁ་གཏད་བཅག་དགོས་པ་རེད་པ། དགྲ་དེ་ཁ་གཏད་བཅག་བྱས་དང་པོ་དེ་དགྲ་ཁོའི་གནས་སྟངས་དེ་དེ་གས་དེ་གནས་ཚུལ་དེ་སྒྲུབ་དགོས་པ་རེད་པ། དེ་མེད་པའི་ད་ལྐུགས་པ་མཆོང་རྒྱུ་ནི་དོན་དག་འགྲུབ་ཡ་མཁན་ཡོད་མ་རེད་པ། བྱས་ཏེ་དེ་བྱེད་དུས་ཙམ་ཁོང་ཚོས་ཕ་གིའི་གང་ལྟར་དེ་དུས་ཀྱི་དེ་བསྡད་པའི་རིང་དེ་དམག་འཐབ་ཐེངས་མ་མང་ག་རོ་བྱས་ཡོད་རེད། དེའི་སྔོན་ལ་གཞི་ནས་ག་ཞུ་ད་ཕ་ནས་ཕར་སློབ་སྦྱོང་སྤྲད་པའི་ཨ་ནི་བའི་གསང་བ་གི་ཐོག་ནས་གནས་ཚུལ་ག་གོ་ག་ཞུ་ད་རྒྱ་མིའི་འགྲུལ་བཞུད་བྱེད་སྟངས་རེད། ཁོས་འདི་འགྲུལ་བཞུད་བྱེད་དུས་སྐབས་དེ་དུས་ཀྱི་དུས་ཚོད་དང་ནི་ཅིག་ཁོས་ཤུགས་ཆེ་ཆུང་བོད་ད་ག་རེ་དེ་ཡོད་པ་དེ་ཚོ་ཚང་མ་གནས་ཚུལ་ག་ཞུ་ད་སོ་ཕ་གིའི་དེ་མང་པོ་བརྟག་དཔྱད་ཕྱིན་པ། བརྟག་དཔྱད་བྱས་གནས་ཚུལ་བསྒྲུབས་ནས་ཨ་ནི་གཞི་ནས་ག་ཞུ་ད་བོད་གནས་སོ་སོ་ཨ་ནི་གཞི་ནས་བོད་ག་རྒྱ་ཡུལ་དང་ངོ་རྒོལ་དེ་བྱེད་བོད་ད་བོད་དམག་རྒྱག་པ་རེད་པ། དེ་བྱེད་དུས་ཁོང་ཚོས་ག་ཞུ་ད་ཁོང་ཚོ་དོན་དང་ལྡན་པའི་བོད་ག་གང་ལྟར་སློབ་སྦྱོང་དེ་སྤྲད་པ་དེ་ཁོང་ཚོ་ད་ཕི་ཟི་ཀལ་ཟེར་ད་ངོ་བོ་ཐོག་དང་གི་དེ་གཉིས་ཀའི་ཐོག་ནས་ཀླད་པའི་ཐོག་ནས་གཉིས་ཀ་ནས་ཡག་ཐག་ཆོད་བེད་སྤྱོད་བྱས་ཡོད་རེད་བསམ་འདུག་འོ་ནི་དེ། ད་ལྟ་ད་གནད་འགག་ཆེ་ཤོས་ཀྱི་ཕྱི་ལོ་1964་ཙམ་ལ་ད་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་དགོངས་པ་རྫོགས་རེད་བ། ད་ཁོང་རང་བོད་རྒྱ་དམག་གི་ད་ཅི་དབུ་ཁྲིད་ཟེར་ན་རེད། དམག་དཔོན་ཟེར་ན་རེད། ད་ཅི་གཙོ་གྲས་ཅིག་རེད་དེ་ཤོད་རེད། ཁོང་རང་ཅི་འདས་གྲོངས་ཕྱིན་པ་ལ་བརྟེན་བྱས་ནས་ད་ལྟ་ལས་འགུལ་དེ་རེད། ཨ་ནི་ད་ལྟ་ཅི་འཐབ་རྩོད་དེ་ལ་གྱོང་གུན་འདྲ་པོ་ཕོག་པ་དེ་ཁྱེད་ཀྱིས་ཅི་གས་གཟིགས་ཀྱི་འདུག་བས། དེ་ཁོང་རང་གི་ཡང་ཅིག་དགོངས་ཀྱི་ཡོད་པ་དེ་མཇུག་སྐྱོང་ཐུབ་པ་འདྲ་བོ་ཅིག་གལ་བྱུང་ཡོད་ན་མེད་ན། ད་དེ་ད་ལྟའི་ཨ་འབྲུག་མགོན་པོ་བཀྲ་ཤིས་ལགས་དེ་ཁོ་རང་གི་ད་ས་སྔ་པོ་ཞིག་གྲོངས་སོང་བ་ཕ་གི་འདུག་ད། 1964་ཟླ་བ་9་པའི་ཏེ་27་མ་དེ་ཅིག་གྲོངས་རེད་པ་རེད་པ། དེ་དུས་ད་ང་ད་ཡོད་མ་དེ་ཡིན་ནས་དེ་གྲོངས་སོང་བ། ད་དེ་གྲོངས་ཡ་དེ་ང་རང་འདུག་འདུག་བསམ་བཏང་དུས་ཙམ་པ་དངོས་གནས་ང་ཚོ་བོད་ཆོལ་ཁ་གསུམ་ནང་ལ་གྱོང་ཆེན་པོ་ཞེ་དྲག་རེད་བསམ་འདུག་དཔེར་ན། ད་དེ་ཁོ་རང་གལ་སྲིད་དུ་བཞུགས་ཡོད་པ་ཡིན་ན། ག་ཚོད་ད་ཕ་གིར་ཅིག་གི་ང་ཚོ་ཆུ་བཞི་སྒང་དྲུག་ལས་བྱེད་མཁན་དེ་གས་དེ་ག་ཡིན་ནའི་ཕ་གིར་དུ་ཕ་གིར་ད་སྤྱི་པའི་ཐོག་ལ་ཤུགས་དེ་ཆེ་ཡོད། རང་གི་སྒེར་སོ་སོའི་ལས་དོན་ཤུགས་དེ་ཆུང་བ་རྐྱང་ག་གི་ད་སྤྱི་པ་དེ་དྲག་དུས་ཅིག་ཅིག་ཡོང་བ་གི་ད་ཕ་གིར་ད་དཔེ་དེ་ཆེན་པོ་ཡོད་རེད། ད་ཁོ་རང་གྲོངས་དགོས་དུས་ཚར་དུས་ཙམ་པ་ཕ་གིར་ག་ཚོད་ད་ཕ་གིར་ད། ཆུ་བཞི་སྒང་དྲུག་གི་དབུ་ དགུ་ཐོག་དེ་ད་གང་ཚོ་ཤག་ག་ཚོད་བུ་མ་འདི་གཟིམ་ཉལ་བྱོ་མ་རེད་པ། ག་ཚོད་ད་ཅོག་ཀི་ཀི་གཟིམ་ཉལ་གཙོ་དྲག་དུ་གན་མི་ཅི་ཚང་མ་འདུས་པ། ཚང་མའི་གཙོ་དྲག་སྤྱི་འཐུས་སྤྱི་འཐུས་ཡོད་མ་རེད་པ། དེ་ཅི་ཡོད་པ་ག་གཟིམ་ཉལ་དེ་མི་འདུས་ཙམ་ཨ་ནི་ང་ཚོ་བུ་ག་ཚོ་བ་སོ་སོ་སོ་རེ་ལ་བའི་གོ་ཆ་རེ་ལ་བའི་ཚོ་གོ་གཅིག་གཅིག་གི་གཅིག་གི་ཚིག་མ་རེད་པས། ཁ་ཤས་ལ་དེ་ཁ་ཤས་བའི་གོ་ཤོག་ཁ་ཤས་ཅིག་ལ་བས་ད་དེ་ལས་དང་བ་ད་དེ་མང་ག་ཆ་རི་ད་དེ་ནས་བ་ཀ་མིང་ཁ་མང་པོ་ཡོད་ཤི་བ་རེད་པ། སོ་སོ་གོ་ཆ་ཉུང་ཅིག་ཀ་དེ་ཉུང་ཤས་ཅིག་ཡོད་པ། ཁ་ཤས་གཉིས་གསུམ་ཡོད་རྒྱུ་རེད་པ། ད་དེ་འགས་ཨ་ནི་ཁ་ཤུ་རེ་བུ་གས་ཅིག་གི་སོ་སོའི་བུ་ད་ཁ་ཤུ་ད་བསམ་བློ་འཁོར་དགོས་ཅིག་བྱས། ཨ་ནི་བ་ཅི་བས་དེ་བུ་གི་བ་ཅི་དེ་ལས་དེ་འདྲ་བྱས་ནི་ད་ཁ་ཤུ་རེ་བུ་གས་དེ་ཤུལ་གྱི་ཁོང་ལ་སྒྲིག་འཛུགས་ཁོང་རང་ལ། ཁ་ཤུ་བུ་ཤེ་བུ་ཅིག་ག་ཅིག་ཁ་བ་ད་བུ་ག་ད་གནོད་པ་ཤུ་ཆགས་བུ་ག་གནོད་སྐྱེལ་རོགས་པས་ན་ག་ད་ད། ཤེས་ག་སྲིད་ཁོང་ཞུ་ཡིན་ན་གཅིག་བྱས་ན་བུ་གི་གང་བྱས་བུ་གི་ཁ་ཞུ་ཨ་འབྲུག་སྦྱིན་བདག་ཏུ་ཞུ་ཡོད་ན་གཅིག་བྱས་ན་བུ་གི་ཤུལ་ཀ་འབྲུག་བུ་གི་ཡོངས་རྫོགས་བུ་གཞུང་འབྲེལ་ཐོག་ནས་བུ་གི་ད་དོལ་ཆེན་དོན་ཚང་མ་དེ་གཅིག་བྱས་བུ་གི་ཁ་གཞུང་འབྲེལ་རང་གི་ད་ངོས་འཛིན་ཡོང་སྲིད་པ་རེད། གཞུང་འབྲེལ་ངོས་འཛིན་བྱུང་ཚར་ད་དེ་ལུགས་རྒན་ནི་ཁ་ཞུ་ད་སྤྱི་པའི་ཐོག་ལས་བྱས་ཏེ་བུ་ཡག་ཡོང་རུ་བ། ད་དེ་གཞུང་འབྲེལ་དེ་གཞུང་འབྲེལ་ངོས་ལེན་དེ་བྱུང་བ་མ་རེད་པ། ཡོད་མ་རེད་པ། འདི་བ་ད་ང་ཚོ་དོལ་ཆེན་དོན་དུ་བུ་གཞུང་གི་ཅིག་བྱེད་ཡོད་མ་རེད་པ། ད་བྱེད་ཡོད་རེད་པས་ལ་ཡོད་མ་རེད་པ། ད་ཧོ་པེ་འདི་ཁོང་ཁོང་ནས་བྱུང་གི་རེད། ད་ཁོང་གལ་སྲིད་ཁོང་ཞུ་ན་ཁོང་དངོས་གནས་དྲང་གནས་ད་དེའི་བར་དུ་འོས་ཤིང་འཚམ་པའི་དབུ་ཁྲིད་ཅིག་རེད་པ། དང་པོ་ཁོང་བོད་བཙུགས་པ་གནང་དུས་ཙམ་པ་ཁོ་ཅིག་ཁོང་གི་དགའ་ཚོར་ཏིག་ཏིག་དགོངས་པ་དེ་བསླུ་བ་ག་གེ་ཡོད་མ་རེད་ག། བོད་དེ་གཅིག་པ་དེ་བོད་གཅིག་དང་རྒྱལ་པོ་གཅིག་བཟོ་བ་དགོངས་མོ། གཉིས་པ་དེ་ཁོང་ལ་དངོས་གནས་དྲང་གནས་བོད་ཀྱི་ད་སེམས་ཤུགས་འཇོན་ཐང་། དེ་ནས་སོ་སོ་བོད་ག་ཚོད་ད་བོད་དཔལ་འབྱོར་གྱི་རྒྱབ་སྐྱོར་ཁ་ཡོད་ད་བོད་ག་གང་དགོས་པ་ད། དགོས་མཁོ་དེ་དམངས་དེ་ཚང་བ་རེད་པ་ད། བྱས་ཏེ་ཁོང་ད་དུ་མི་དེ་འདྲའི་ཅིག་གོ་ཆེ་དེ་འདྲའི་མེད་བྱས་དུས་ཙམ་ཨ་ནི་གཙང་མ་མ་ཁྱི་དུ་མ་དུ་མ་ཤོར་ནས་བོད་ག་ད་དེ་འདྲའི་བྱེད་དུས་ཙམ་པ་ཁ་ཅིག་བལྟས་དུས་ག་ང་རང་བལྟས་དུས་ད་ཁོང་མེད་པའི་རྒྱུ་ད་དུས་ཚོད་སྔ་པོ་ཞེ་པོ་ཅིག་ད་མེད་པ་ཆགས་པ་དེས་ཇུས་གང་དུ་ཁོང་རང་སྒྲིག་འཛུགས་ལ་ཁ་ཤུ་ད་དང་དེ་ནས་དེ་དེ་མཉམ་དུ་ལ་བོད་མི་མང་ཡོངས་རྫོགས་ལ་བོད་རྒྱལ་ཁབ་ཁོང་ལ་གྱོང་གུན་ཆེན་པོ་བྱུང་བ་རེད་བསམ་འདུག་འདི་ལ། འདི་ལ། ལགས་སོ། ཐུགས་རྗེ་ཆེ། རྒན་བསོད་ནམས་དབང་ཕྱུག་ལགས་ཁྱེད་དེ་རིང་དུས་ཚོད་བཏང་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཨོ་ལགས་སོ།